རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚང་མ་ཁམས་བཟང་། ང་རྣམ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གི་ལེ་ཚན་འདི་ནང་ཡིན་པ་ཡིན་ན། གུས་མོས་ག་རེ་སྐོར་ཞུ་ཡ་ཡིན་ལབ་ཡིན་ན། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནེན་སི་པེ་ལོ་སི་ལགས་ཁོང་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཨ་ནི་ཁྱེད་རང་ཚོས་ད་སྤྱི་ཚོགས་དྲ་ལམ་ཡིན་པ་ཡིན་ནའི་གསར་ཁང་ཁག་ཡིན་པ་ཡིན་ནའི་ལ་གཟིགས་ཡོད་ཀྱི་རེད་བ། ཁོང་ཡིན་པ་ཡིན་ན་སྐུ་བརྡབ་གསིག་བྱས་ཨ་ནི་རྨས་སྐྱོན་ཤོར་བྱས་སྨན་ཁང་ནང་ད་ལྟ་འདུག་སེ་བྱས་ནས་བཞུགས་བཞུགས་ཡོད་རེད། ལྷག་ཡོད་རེད་ཟེར། མདང་དགོང་དགོང་དག་གསར་འགྱུར་ཞིག་འདུག་འོ་འདིའི་སྐོར་ལ་ཨ་ནི་གུས་མོས་དེ་རིང་གི་བརྙན་ཐུང་འདི་ནང་ཁྱེད་རང་ཚོ་མཉམ་སྤྱོད་ཞུ་དགོས་བསམ་སོང་། ད་སྤྱིར་བཏང་ཞུ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ཡིན་ན། འདས་པའི་མི་ལོ་40་ཙམ་ལ་ཡིན་པ་ན་ཁོང་གིས་ཨ་ནི་བོད་དོན་ལ་རྒྱབ་སྐྱོར་གནང་གི་ཡོད་རེད་བ། བྱས་ཙང་ཨ་ནི་ཁོང་དང་འབྲེལ་བའི་གསར་འགྱུར་ཅིག་མཐོང་དུས་ཙམ་པ་ཡིན་པ་ན་གུས་མོ་ཡིན་ནའི་རང་བཞིན་མེད་པ་ཅིག་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡས་ཀྱི་འདོད་པ་ཤུགས་ཆེན་པོ་ཅིག་སླེབས་སོང་ན། དེ་ནང་བཞིན་གྱི་རོགས་པ་མང་པོ་ཅིག་གིས་ད་ཁོང་ག་རེ་བྱེད་མྱོང་ཡིན་ན་ག་རེ་བྱེད་གནང་ཡིན་ན་བསམ་གྱི་བསམ་གནང་གི་ཡོད་ཀྱི་རེད་པ། བྱས་ཙང་ཨ་ནི་དེ་རིང་གི་ལེ་ཚན་ནང་ང་རང་ཚོ་ལྷོད་ལྷོད་བྱས་ཁོང་དང་འབྲེལ་བའི་གསར་འགྱུར་འདི་གསན་གཟིགས་གནང་ཡིན་ད། ལྕམ་ནེན་སི་པེ་ལོ་སི་ལགས་ཁོང་ཡིན་པ་ན་ཁ་སང་སྤྱི་ཟླ་12་པའི་ཚེས་པ་14་ཉིན་མོ་དེ་ཡིན་པ་ན་ད་ལྟ་ཡོ་རོབ་ནང་ཡོད་པའི་རྒྱལ་ཁབ་ཅིག་འདུག་པ། རྒྱལ་ཁབ་ཆུང་ཆུང་ལག་སམ་བག་ཞེས་པའི་རྒྱལ་ཁབ་ཅིག་འདུག་རྒྱལ་ཁབ་དེ་ལ་ཨ་ནི་ད་ལྟ་ཚོགས་འདུ་ཅིག་ཐེབས་འདུག་པ། ཁོ་རང་ཡིན་པ་ན་ཚོགས་འདུ་ཐེབས་ཤག་ད་འདི་ག་རེ་སྒང་ལ་རེད་འདུག་ལབ་ཡིན་ན། དམག་ཆེན་གཉིས་པའི་སྐབས་སུ་ཡིན་པ་ན་The Battle of Bulge ཞེས་པ་དེ་ག་རེ་འདུག་ལབ་ཡིན་ན། བྱུང་བྱས་ཟེར་བ་ལོ་80་འཁོར་བའི་དུས་ཆེན་དུས་དྲན་ཅིག་སྲུང་བརྩི་གནང་ག་ཐེབས་ཤག་ཟེར་བ། སྲུང་བརྩི་གནང་ག་ཐེབས་དུས་ཙམ་པ་ཡིན་པ་ཡིན་ན་ད་གསར་འགྱུར་ནང་བཤད་བྱས་ན་སྐས་འཛེག་ཡོད་པ། Stairs ལབ་འདུག་སྐས་འཛེག་མར་བབས་དུས་ཡིན་ན་འཛེག་དུས་ཡིན་ན་ག་འདྲ་ཡིན་ན་ཧ་གོ་མ་སོང་། ག་འདྲ་མ་འདྲ་འདུག་བྱས་ནས་ཇི་ལྟར་ཤོར་བྱས་ཁོང་སྐུ་བརྡབ་གསིག་པ་རེད་གསུང་གི། ཨ་ནི་ཁོང་ག་རེ་སྙུང་གཞི་ཕོག་འདུག་ལབ་ཡིན་ན། ཨིན་ཇི་ནང་hip fracture ལབ་འདུག་ཨ་ནི་བོད་སྐད་ནང་བརྒྱབ་ཡིན་ན་དཔྱི་མགོ་ན་ཟེར་གྱི་འདུག་ངས་ད་ལྟ་སྨོན་ལམ་ཚིག་མཛོད་དང་གུ་གལ་གྱི་ཡིག་སྒྱུར་བྱས་པ་འོ་ན་ཚན་པ་དཔྱི་མགོ་ཟེར་གྱི་འདུག་ར། ང་ཚོ་དེ་རུས་ཁོག་བྱས་པ་འོ་འདི་ཨ་ནི་ཆག་པ་རེད་འདུག་བྱས་གནས་ཚུལ་གོ་ཡ་འདུག་ན། ད་ཁོང་གི་དཔྱི་མགོ་དེ་ཆག་པའི་རྗེས་སུ་ཡིན་པ་ན་ད་ལྟ་ལག་སམ་བག་ཞེས་པའི་ཨ་ནི་ཡོ་རོབ་ཀྱི་རྒྱལ་ཁབ་ཆུང་ཆུང་ཞིག་འདུག་རྒྱལ་ཁབ་ཆུང་ཆུང་དེ་ནས་ཡིན་པ་ཡིན་ན་ལམ་སང་ད་སྨན་བཅོས་ཆ་རྐྱེན་དང་ག་རེ་ཡིན་པ་ཡིན་ནའི་ལས་ད་ག་འདྲ་མ་འདྲ་འཇར་མ་ནི་ལ་འདུག་བྱས་ནས་ཐེབས་ཤག་ཟེར་བ། ད་འཇར་མ་ནི་ལ་ཐེབས་དགོས་པའི་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། འཇར་མ་ནི་ལ་ཨ་རི་ཁོ་རང་ཚོའི་སྨན་ཁང་ཞིག་འདུག་ར། སྨན་ཁང་དེ་མིང་ག་འདྲ་ཞིག་འདུག་ཨིན་ཇིའི་སྒྲ་གདངས་གུས་མོ་ཡག་པོ་ཡོད་མ་རེད་པ། ང་རང་ཚོ་མཉམ་དུ་ཅིག་གསན་གནང་ཡིན་ད། Landstuhl Regional Medical Center. གོང་དུ་ང་རང་ཚོ་མཉམ་དུ་གསན་པ་ནང་བཞིན་Landstuhl Regional Medical Center ཞེས་པ་འདི་ག་རེ་འདུག་ལབ་ཡིན་ན། ད་ལྟ་ཨ་རིའི་ནང་ལ་དམག་མི་ཡོད་པ། དམག་འཁྲུག་ནང་ལ་རྨས་སྐྱོན་ཤོར་ཀྱོག་དམག་མི་རང་གི་ཆེད་དུ་ནི་བཟོས་གནང་ཀྱོག་གི་སྨན་ཁང་ཆེན་པོ་ཅིག་རེད་ཤག་སྨན་ཁང་དེ་མིན་ན་ས་ཆ་དེ་ག་པར་འདུག་ལབ་ཡིན་ན་འཇར་མ་ནི་ནང་ལ་འདུག་ར། ཡིན་ནའི་ལས་ད་ད་ལྟ་ཨ་རིའི་རྒྱལ་ཁབ་ལ་ཆ་མཚོན་པ་ཡིན་ན་སྨན་ཁང་ཆེ་ཤོས་ཨ་རིའི་ནང་ལོགས་མིན་པ་བྱས། རྒྱལ་ཁབ་ནང་ལོགས་མིན་པ་བྱས། རྒྱལ་ཁབ་ཕྱི་ལོགས་ཡོད་པའི་སྨན་ཁང་ཆེ་ཤོས་དེ་ཆགས་འདུག་ར། ད་སྨན་ཁང་དེ་ནང་ཡིན་པ་ཡིན་ན་མི་སེར་དཀྱུས་མ་ཨ་རིའི་མི་སེར་ཡིན་པ་ཡིན་ན་ཕ་གིའི་ནང་ཐད་བྱས་སྨན་བཅོས་གནང་ཡ་འདི་ཐོབ་ཐང་མི་འདུག་ར། དེ་སུའི་ཆེད་དུ་བཟོས་འདུག་ལབ་ཡིན་ན་ད་ལྟ་དམག་མི་དམག་ལ་ཕྱིན་བྱས་རྨས་སྐྱོན་ཤོར་ཀྱོག་ཡིན་པ་ཡིན་ནའི་རེད། དམག་མིའི་ནང་མི་ཡིན་པ་ཡིན་ནའི་རེད། འོ་དེ་ཚོ་ལ་ཨ་ནི་ཆེད་དུ་བཀག་ནས་ཨ་ནི་སྨན་ཁང་དེ་བཟོས་གནང་ཤག་རེད་པ། ད་ད་ལྟ་ལག་སམ་བག་ཞེས་པའི་ཨ་ནི་གྲོང་ཁྱེར་ཆེན་པོ་དེ་ནས་ཁོ་རང་རྨས་སྐྱོན་ཤོར་བྱས་ཨ་ནི་ད་ལྟ་འཇར་མ་ནི་ལ་ཡོད་པའི་Landstuhl Regional Medical Center ཞེས་པ་དེ་ལ་ཨ་ནི་སྨན་བཅོས་གནང་དང་གནང་བཞིན་པ་རེད་ཤག་སྨན་ཁང་དེའི་མིང་ད་ཨིན་ཇི་ནང་བཤད་པ་ན་འདི་ཟེར་འདུག་ར། The largest US hospital outside the United States. ཨ་རིའི་རྒྱལ་ཁབ་ཀྱི་ཕྱི་ལོགས་ལ་ཡོད་པའི་སྨན་ཁང་ཆེ་ཤོས། ཨ་ནི་མི་ལི་ཊ་རི་ལབ་ར། དམག་མི་ལབ་ཨ་ནི་གཞི་བཞག་བྱས་བཟོས་པའི་སྨན་ཁང་ཆེ་ཤོས་དེ་རེད་གསུང་གི། ད་རང་ཞོགས་ཀས་ཆུ་ཚོད་ཕལ་ཆེར་ཆུ་ཚོད་2་3་ཆུ་ཚོད་12་ཙམ་གཡས་གཡོན་དུ་བ་ཅིག་གུས་མོས་CNN་ཅིག་ལྟ་དུས་ཙམ་པ་ཡིན་པ་ཡིན་ན། CNN་ནང་ལ་ཨ་ནི་གསར་ཁང་གིས་ག་རེ་གསུངས་འདུག་ལབ་ཡིན་ན། ད་ལྟ་ཁོ་རང་གི་ཧིབ་ལ་ཁོ་རང་གི་ཧིབ་རི་པི་ལེ་སི་མེན་ཊི་ཟེར་འདུག་ཨ་ནི་དཔྱི་མགོ་དེ་ཡིན་པ་ན་བརྗེ་པོ་བརྒྱབ་པ་རེད་ཟེར་བ། ཨ་ནི་ཕ་གིའི་ཆེད་ལས་པ་དང་ཨེམ་ཆི་ལགས་ལབ་ར། མེ་ཌི་ཀལ་པོ་རོ་ཕེ་ཤ་ནལ་ཨ་ནི་ཌོག་ཊར་ཨེམ་ཆི་ལགས་དང་ཆེད་ལས་པ་ཁོ་རང་ཚོས་ག་རེ་གསུངས་འདུག་ལབ་ཡིན་ན། ད་ལྟའི་ཆ་ནས་ཡིན་པ་ཡིན་ན་སྨན་བཅོས་ཧ་ཅང་ཡག་པོ་ཆགས་སོང་ཟེར་བ། ཁྱེད་རང་ཚོ་ཐུགས་ཁྲལ་གནང་མི་འདུག་དེ་ནང་བཞིན་གྱི་ཨ་ནི་ད་ལྟ་ཁོ་རང་ཡིན་པ་ཡིན་ན་སྐུ་ལྷོད་ལྷོད་བྱས་སྐུ་ངལ་གསོ་ཞུས་ཡོད་རེད། ཨ་ནི་ད་ལྟའི་ཆ་ནས་ཡིན་པ་ཡིན་ན་ད་ཁོ་རང་སྐུ་ངལ་གསོ་ཚུལ་སྨན་ཁང་ནང་ཡོད་ཡོད་ཡོད་ཨ་ནི་ཁོ་རང་ད་དུང་ཕྱག་ལས་གནང་གི་ཡོད་རེད། ཡིན་ནའི་ལས་ཁོ་རང་འགྱོད་པ་ག་རེ་འདུག་ལབ་ཡིན་ན། ད་ལྟ་ཚོགས་འདུ་ཅིག་ལ་ཕེབས་འདུག་ལག་སམ་བག་ཞེས་པའི་རྒྱལ་ཁབ་དེ་ལ། ཚོགས་འདུ་དེ་མུ་མཐུད་བྱས་ནས་ཨ་ནི་ཕེབས་ཐུབ་ས་མ་རེད་གསུངས། འོ་འདི་ལ་འགྱོད་པ་ཡོད་གསུངས་ཤག་དེ་ནང་བཞིན་གྱི་ད་ད་ལྟ་ཡིན་པ་ཡིན་ན་སྤྱི་ཟླ་12་པའི་ཚེས་པ་ག་ཚོད་རེད། དེ་རིང་ཚེས་པ་15་རེད་འདུག་སྤྱི་ཟླ་12་པའི་ཚེས་པ་15། དེ་ནས་སྤྱི་ཟླ་12་པའི་ཚེས་པ་25་དེ་ཡིན་པ་ཡིན་ན་ཁྱེད་རང་ཚོ་མཁྱེན་པ་ནང་བཞིན་སྟོན་པ་ཡེ་ཤུའི་འཁྲུངས་སྐར་རེད་པ། ད་དེ་ཡིན་པ་ཡིན་ན་ཨིན་ཇི་ནང་བཤད་པ་ཡིན་ན་ཁྲིས་མཱས། ད་ཨིན་ཇི་ཡེ་ཤུ་ཁོ་རང་ཚོ་ལ་ཆ་མཚོན་པ་ཡིན་ན་དངོས་གནས་ཁོ་རང་དུས་ཆེན་ཡོད་ན་མེད་ན་ཅིག་རེད་པ། ལོ་གཅིག་ལ་ཆ་མཚོན་པ་ཡིན་ན་ནང་མི་མཉམ་དུ་འཛོམས་ཡས་སུ་ད་རྔན་པ་ཕར་ཚུར་སྤྲད་ཡས་ཀྱི་དུས་ཆེན་ཅིག་ཡིན་དུས་ཙམ་པ་ཡིན་པ་ཡིན་ན། ཨ་ནི་ད་ལྟ་ལྕམ་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། ཁོ་རང་ཡིན་པ་ཡིན་ན་མགྱོགས་གང་མགྱོགས་ཨ་རི་ལ་ཕར་ཁོ་རང་གི་ནང་ལོག་ཐུབ་ཡས་ཀྱི་འབད་བརྩོན་གནང་གི་ཡིན་གསུངས་ཤག་ད་ལྟའི་ཆ་ནས་ཡིན་པ་ཡིན་ན་ཚེ་སྲོག་དང་དེ་འདྲ་ཉེན་ཁ་ཁྱོན་ནས་མི་འདུག་ལ། ཨ་ནི་སྨན་བཅོས་ཧ་ཅང་གི་ཡག་པོ་བྱུང་ཤག་འདུག་བྱས་ནས་ཨ་ནི་ཁོ་རང་གི་ལས་ཁུངས་ནས་གསལ་བསྒྲགས་བསྐྱངས་གནང་ཤག་བྱས་ཙང་། ཁྱེད་རང་ཚོ་ཐུགས་ཁྲལ་གནང་མི་འདུག་ད་དེ་རིང་གི་གནས་ཚུལ་དེ་རྐྱེན་པས་གུས་མོས་ནི་ལྕམ་ཁོང་གི་མི་ཚེའི་ལོ་རྒྱུས་དེ་ཏོག་ཙམ་ཞིབ་འཇུག་བྱས་རྗེས་ནི་ཁྱེད་རང་ཚོ་ལ་མདོར་བསྡུས་ཅིག་ངོ་སྤྲོད་ཞུ་དགོས་བསམ། ལྕམ་ནེན་སི་ཕེ་ལོ་སི་ཁོང་ཡིན་པ་ཡིན་ན་ཕྱི་ལོ་1940ནི་སྤྱི་ཟླ་3པའི་ཚེས་པ་26ལོ་ལ་ཨ་རིར་འཁྲུངས་སྐྱོད་ཅིག་རེད་ཤག་ཟེར་བ། ད་ལོ་ཡིན་པ་ཡིན་ན་ཁོང་དགུང་ལོ་84ལ་སོན་ཤག་དེ་ནས་ལྕམ་ཁོང་འཁྲུངས་ས་དེ་ཡིན་པ་ཡིན་ན། Baltimore, Maryland. འོ་འདི་རེད་ཤག་ས་ཆ་དེ་Baltimore, Maryland ཞེས་པ་དེ་རེད་ཤག་རེད་པ། ད་དེ་ཡིན་པ་ཡིན་ན་ཨ་རིའི་ཆ་མཚོན་པ་ཡིན་ན་མི་འབོར་མང་ཤོས་ཀྱི་ས་ཆ་ཅིག་རེད་ཤག་ལ་ནི་འདི་ནང་བཞིན་གྱི་རྒྱ་མཚོའི་མཐའ་ལ་ཡོད་པའི་གྲོང་ཁྱེར་ཅིག་རེད་ཤག་ཁོང་གི་སྐུ་ཟླ་དེའི་མཚན་ལ་ག་རེ་འདུག་ལབ་ཡིན་ན་Paul Pelosi ཞུ་འདུག་ཁོང་ཡིན་པ་ཡིན་ན་ད་ཨ་རིའི་ནང་ལ་ཚོང་པ་ཅིག་རེད་ཤག་བི་ཛི་ནེ་སི་མེན་ཟེར་བ་འོ་འདི་རེད་ཤག་ཁོ་གཉིས་གཉིས་བར་དུ་ལ་ཨ་བ་ལྔ་འདུག་ཟེར་བ་ཕྲུ་གུ་ལྔ་འདུག་དེ་ནས་ཁོ་རང་གི་པཱ་ལགས་ཨ་མ་ལགས་དང་ཁོ་རང་གི་རིགས་རྒྱུད་དེ་ཆ་མཚོན་པ་ན་ག་ནས་འདུག་ལབ་ཡིན་ན་ཨི་ཊ་ལི་ཡན་རེད་པ། ཨི་ཊ་ལི་ཡན་གྱི་རྒྱུད་པ་རེད་ཤག་རེད་པ། ཁོ་རང་ཚོ་ཡིན་པ་ཡིན་ན་ཁོ་རང་གི་པཱ་ལགས་ཨ་མ་ལགས་དེ་ཡིན་པ་ན་སྤྱི་ལོ་1912ལོ་ལ་འདུག་སེ་བྱས་ནས་ཨི་མི་གྷི་རེན་ཊི་ལབ་རེད་པ། ད་ལྟ་ཕ་ནས་ཨི་ཊ་ལི་ནས་འདུག་སེ་ཨ་རི་ལ་གནས་སྤོས་གནང་རྒྱུ་རེད་ཤག་ཟེར་བ། གནས་སྤོས་གནང་བྱས་ཡིན་པ་ཡིན་ན་ད་ལྟ་པཱ་ལགས་ཇོ་མར་བའི་ལྕམ་ནེན་སི་ལགས་ཀྱི་པཱ་ལགས་དེ་ཡིན་པ་ཡིན་ན་དང་པོ་དེ་ཨ་རི་ལ་ཕེབས་དགོས་དུས་ཙམ་པ་ཡིན་པ་ཡིན་ན་ལས་ཀ་ཙག་ཙིག་འདྲ་གནང་བྱས་ཁོང་གིས་མུ་མཐུད་བྱས་ནས་སློབ་སྦྱོང་གནང་ཤག་ཟེར་བ། སློབ་སྦྱོང་གནང་བྱས་ཡིན་པ་ཡིན་ན་ག་ལེ་ག་ལེ་ཁོ་རང་ད་ཆབ་སྲིད་ལ་དབྱིངས་ཞིག་ཞིག་འདུག་ག་ཆབ་སྲིད་ལ་དབྱིངས་ཡོད་དུས་ཙམ་པ་ཡིན་ན་ཁོང་ག་ལེ་ག་ལེ་ཡིན་པ་ཡིན་ན་ཨ་ནི་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཆགས་གནང་ཤག་གྲོས་ཚོགས་འཐུས་མི་ལ་ཨ་ནི་ཕྱག་ལས་མང་པོ་ཞེ་པོ་ཅིག་གནང་ཤག་རེད་པ། གནང་བྱས་ཡིན་པ་ཡིན་ན་ལོ་བདུན་རྗེས་ལ་ཡིན་པ་ཡིན་ན་ད་ལྟ་ས་ཆ་ཞིག་འདུག་ག་ཁོ་རང་འཁྲུངས་ས་ས་ཆ་འདི་ལ་ནི་ད་ལྟ་མེ་ཡོ་ཟེར་འདུག་ག་མེ་ཡོ་ཞེས་པ་དེ་ཡིན་པ་ཡིན་ན་འདིར་ཤག་བོད་སྐད་ནང་ལ་ངས་སྨོན་ལམ་ཚིག་མཛོད་ནང་ལྟ་དུས་ཙམ་པ་ཡིན་པ་ཡིན་ན་གྲོང་སྡེའི་སྤྱི་ཁྱབ་ཟེར་འདུག་རེད་པ། ད་ཚིག་འདི་འགྲིག་ཡོད་ན་མི་ནོར་ཡོད་ན་ཧ་མ་སོང་། གང་ལྟར་ད་ཨ་ནི་འོང་འདུག་སེ་བྱས་ནས་ཕྱག་ལས་གནང་ཤག་ཟེར་བ། འོང་འདུག་སེ་བྱས་ནས་ཆུང་ཆུང་གི་དུས་ཡིན་པ་ཡིན་ན་མོ་རང་གི་ཨ་མ་ལགས་དེ་ཡིན་པ་ཡིན་ནའི་ལས་ན་ཆབ་སྲིད་སྒང་ལ་འདུག་སེ་བྱས་ནས་དབྱིངས་ཡོད་སྐྱོ་འདིར་ཤར་བ། ཕ་མ་གཉིས་ཀ་ལོ་ཡིན་པ་ཡིན་ན་གཉིས་ཀ་ལོ་ཡིན་པ་ཡིན་ན་དམངས་གཙོའི་ཚོགས་པའི་གྲོས་ཚོགས་འཐུས་མི་འདུག་སེ་བྱས་ནས་དང་བླངས་ངོས་ནས་ཕྱག་ལས་གནང་ཤག་འགོ་བཙུགས་དུས་ཙམ་པ་ཡིན་པ་ཡིན་ན། ད་ཁོ་རང་ལ་ཆ་མཚོན་པ་ཡིན་ན་ཆུང་ཆུང་གི་དུས་ཨ་མ་ལགས་ཀྱི་རེ་བ་དེ་ག་རེ་འདུག་ལབ་ཡིན་ན། སོ་སོའི་བུ་མོ་དེ་ཡིན་པ་ཡིན་ན་ཨ་ནེ་བྱས་བྱས་རེད་ཤག་ད་ཡེ་ཤུ་རེད་པ། ཡེ་ཤུ་གི་ཨ་ནེ་སི་སི་ཊར་ལབ་རེད་པ། འོ་འདྲ་གནང་ཡག་གི་ཨ་མ་ལགས་ཀྱི་རེ་འདུན་རེད་ཤག་ཟེར་བ། ཡིན་ནའི་ལས་ད་ཁོ་རང་ཡིན་པ་ཡིན་ན་ཆབ་སྲིད་ལ་དོ་སྣང་ཡོད་པའི་ཁྱིམ་ཚང་ཅིག་ནང་ལོགས་ལ་ཨ་ནི་ཁོར་ཡུག་འདྲ་ཅིག་ནང་འཚར་ལོངས་གནང་ཙང་ཁོ་ན་ཆུང་ཆུང་སྒང་ནས་འཚར་ལོངས་གནང་དུས་ཙམ་པ་ཡིན་པ་ཡིན་ན་སོ་སོའི་སེམས་ནང་ལ་པཱ་ལགས་ཨ་མ་ལགས་གཉིས་ཀ་ལོ་ད་ཆབ་སྲིད་སྐོར་ལ་གསུང་ཡ་སོགས་ད་པཱ་ལགས་ཨ་མ་ལགས་གཉིས་ཀ་ལོ་ཡིན་པ་ཡིན་ན་ག་དུས་ད་ཞལ་ལག་མཆོད་དུས་ཡིན་པ་ནས་ཅི་འགྲོ་མི་འགྲོ་གནང་དུས་ཙམ་པ་ཆབ་སྲིད་སྐོར་གསུང་ཞུ་བ་རེད་པ། ཨ་ནི་བྱས་ཙང་ད་ཤུགས་རྐྱེན་ལབ་མ་རེད་པ། ཤུགས་རྐྱེན་ཡག་གི་ཕྱོགས་ནས་རེད་པ། བཟང་ཕྱོགས་ནས་ཡིན་པ་ཡིན་ན་ཁོ་རང་ཡིན་པ་ཡིན་ན་ཆུང་ཆུང་གི་དུས་ནས་ཨ་ནི་ཆབ་སྲིད་ལ་དོ་སྣང་ཧ་ཅང་ཡོད་སྐྱོ་གི་བུ་མོ་ཆུང་ཆུང་ཅིག་ནས་འདྲ་རེད་ཤག་ཟེར་བ། བྱས་ཙང་ཁོ་རང་གིས་ག་རེ་གསུངས་འདུག་ལབ་ཡིན་ན་ཨ་མ་ལགས་ང་ཨ་ནེ་བྱས་མེད། ང་ཆབ་སྲིད་པ་ཅིག་བྱས་ཡིན་ཟེར་འདུག་སེ་ཆུང་ཆུང་སྒང་ནས་གསུངས་ཤག་བྱས་ཙང་མོ་རང་གི་ཨ་མ་ལགས་དེ་ཡིན་པ་ཡིན་ནའི་ལས་ཧ་ཅང་གི་ཨ་ནི་སོ་སོའི་སྤུ་གུ་ལ་ལམ་སྟོན་གནང་ཡ་ཞུ་བ། ད་འོ་ངའི་སྤུ་གུ་དེ་ལམ་ཁ་འདྲ་ཅིག་འགྲོ་ཡ་དགའ་པོ་འདུག་ངས་ཨ་ནེ་བྱེད་ལབ་ཡིན་ན་ཨ་ནི་ཨུ་ཚུགས་བརྒྱབ་ན་ཡག་པོ་ཡོད་མ་རེད། ད་མོ་རང་མི་ཚེ་ནང་འདོད་པ་ཡོད་སྐྱོ་དེ་བྱས་ན་ཡག་པོ་འདུག་བསམ་གནང་བྱས་ནི་ཨ་མ་ལགས་ཀྱིས་ཆུང་ཆུང་ནས་བྱས་ནི་ཆབ་སྲིད་པའི་ད་འགྲོ་སྟངས། ཆབ་སྲིད་པའི་སློབ་སྦྱོང་འོང་དེ་འདྲ་ག་ལ་ཤུགས་རྒྱབ་བཅུག་བྱས་ལམ་སྟོན་གནང་ཤག་པཱ་ལགས་ཨ་མ་ལགས་གཉིས་ཀ་གིས། བྱས་ཙང་འོང་འདུག་བྱས་ནི་ཁོ་རང་ཡིན་པ་ཡིན་ན་ད་སློབ་གྲྭ་ཐོན་བྱས་རེད་པ། མཐོ་སློབ་ཐོན་བྱས་ཡིན་པ་མི་ཚེ་ཧྲིལ་པོ། ད་ལྟ་བར་དུ་ད་དགུང་ལོ་84ཕེབས་ཡོད་རེད་པ། བྱས་ན་ཁོ་རང་ད་དགུང་ལོ་84མི་ཚེ་ཧྲིལ་པོ་ཅིག་ནི་ཆབ་སྲིད་ཐོག་ལ་འདུག་བྱས་ཕྱག་ལས་གནང་ཤག་ཟེར་བ། ད་ལྟ་ཡིན་པ་ཡིན་ནའི་ལས་ནི་ཁོ་རང་ཡིན་པ་ཡིན་ན་གྲོས་ཚོགས་ཀྱི་སྐུ་ཚབ་བྱས་ནས་ལུང་པ་མང་པོ་ལ་ཕེབས་ཀྱི་འདུག་ག་དེ་ནང་བཞིན་གྱི་ད་བོད་དོན་དང་འབྲེལ་བའི་ཅིག་གནས་ཚུལ་ཞུས་པ་ཡིན་ན་ཟེར་བ། ཁྱེད་རང་ཚོ་མཁྱེན་གྱི་རེད་པ། ད་འདས་པའི་ལོ་40ནང་ཡིན་པ་ཡིན་ན་ལྕམ་ཁོང་གིས་ཡིན་པ་ཡིན་ན་བོད་དོན་ཐོག་ལ་རྒྱབ་སྐྱོར་གནང་གི་ཡོད་རེད་ལ། དེ་ནང་བཞིན་རྡ་རམ་ས་ལ་ཕེབས་མ་ཟད་བོད་ལ་ཐད་འདྲ་གནང་སོང་ང་། ད་དེ་ནས་ད་ལོའི་2024སྤྱི་ཟླ་6པའི་ནང་ཡིན་པ་ཡིན་ན་རྡ་རམ་ས་ལ་ཆིབས་བསྒྱུར་གནང་སོང་ང་། གནང་དུས་ཙམ་པ་ཡིན་པ་ཡིན་ན་ཁོང་གིས་གཏམ་བཤད་ཅིག་གནང་མ་སོང་ངས། ཁྱེད་རང་ཚོ་མང་པོ་ཅིག་གིས་གཟིགས་ཡོད་ཀྱི་རེད། གསན་ཡོད་ཀྱི་རེད་པ། གུས་མོས་ཉན་པ་འདི་ནང་ག་རེ་གསུངས་སོང་ལབ་ཡིན་ན། ད་ཁོང་ཡིན་པ་ཡིན་ན་2015ལོ་ལ་འདུག་སེ་བྱས་ནས་བོད་ལ་ཐད་ཀྱི་གོ་སྐབས་ཤིག་རག་གནང་སོང་ཟེར་བ། ད་ལོ་25སྔོན་ལ་ལོ་25ཨ་རི་ལ་ཡོད་པའི་རྒྱ་ནག་གི་གཞུང་ཚབ་ལ་ཨ་ནི་སྙན་ཞུ་བསྐྱོན་བྱས་ཨ་ནི་ཁོ་རང་བོད་ལ་ཐད་ཀྱི་ཨ་ནི་པ་སེ་ཞུས་པ་ཡིན། ལོ་25། ལོ་25ཞུས་བྱས་པ་སེ་རག་མ་སོང་། ད་ལོ་25འི་རྗེས་ལ་2015ལ་ཨ་ནི་ཁོ་རང་ལ་ད་བོད་ལ་ཐད་ཀྱི་པ་སེ་རག་སོང་ཟེར་བ། བྱས་ཙང་ཁོ་རང་སྐུ་ཚབ་དང་ཚང་མ་ལོ་དུ་བོད་ལ་ཐད་འདུག་བ། བོད་ལ་ཐད་བྱས་ཡིན་པ་ཡིན་ན། ད་ལྟ་སེ་ར་དགོན་པ་ཡོད་པ། བོད་ནང་ཡོད་པའི་སེ་ར་དགོན་པ་འོང་དེ་ཕེབས་འདུག་ཨ་ནི་ཁོང་ སེ་ར་དགོན་པ་ཐད་ཀྱོག་གི་སྐུ་པར་འདི་བསྒྲོན་གནང་ཤག་དེ་ནང་བཞིན་གྱི་ད་ལྟ་ཕོ་བྲང་པོ་ཏ་ལ་ལ་ཐད་ཤག་རེད་བ། ཕོ་བྲང་པོ་ཏ་ལ་ལ་ཐད། དེ་ནང་བཞིན་གྱི་ཁ་སང་2024་སྤྱི་ཟླ་6་པའི་ནང་ལ་རྡ་རམ་ས་ལ་ཕེབས་དུས་ཁོང་གཏམ་བཤད་གནང་དུས་ག་རེ་གསུངས་སོང་ལབ་ཡིན་ན། 2015་ལ་ཁོ་རང་ཡིན་པ་ཡིན་ན་ད་ལྟ་ཕོ་བྲང་པོ་ཏ་ལ་གོང་ས་མཆོག་སྐུ་ན་གཞོན་པའི་གཞོན་ནུ་སྐབས་སུ་གི་ཨ་ནི་བཞུགས་ས་གཟིམ་ཆུང་མཇལ་ཁ་རག་སོང་གསུང་གི། དེ་ནང་བཞིན་ད་གོང་ས་མཆོག་ནམ་རྒྱུན་ཕྱག་དཔེ་གཟིགས་ས། ཞལ་ལག་མཆོད་ས། ཨ་ནི་གཟིམ་ཆུང་གི་མཇལ་ཁ་རག་གནང་སོང་གསུང་གི་འདུག་ཨ་ནི་དེ་ཡིན་པས་ན་ཁོང་འདུག་བོད་ལ་ཐད། ཕོ་བྲང་པོ་ཏ་ལ་ནང་ལོགས་ཐད། གོང་ས་མཆོག་བཞུགས་ས་དང་ཚང་མ་ལོག་མཇལ་དུས་ཙམ་པ་ཡིན་པས་ན་སེམས་ནང་ལ་ཨ་ནི་ཚོར་བ་མ་འདྲ་བ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་སོང་གསུང་གི། དེ་ནང་བཞིན་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན་དུས་རྟག་ཏུ་ཡིན་པས་ན་ཨ་ནི་རྒྱ་ནག་གཞུང་གིས་ཡིན་པས་ན་ང་ཚོ་བོད་ཀྱི་མི་རིགས་ཀྱི་རིག་གཞུང་། སྐད་ཡིག་ཨ་ནི་ཆོས་འདི་ཚང་མ་ལོག་ད་རྩ་མེད་བཟོ་ཡས་ཀྱི་ལམ་ཁ་འདི་ག་འགྲོ་དང་འགྲོ་བཞིན་པ་ཅིག་རེད། འོ་འདུག་བྱས་ནས་ང་ཚོ་བོད་པ་དེ་ཚོ་ཡིན་པ་ཡིན་ན་སོ་སོའི་ནམ་ཡང་སེམས་ཤུགས་མ་ཆག་བྱས་མུ་མཐུད་ནས་སོ་སོའི་མི་རིགས་ཀྱི་སྐད་ཡིག་འདི་དང་མི་རིགས་ཀྱི་རིག་གཞུང་ནང་པ་སངས་རྒྱས་པའི་ཆོས་དེ་ཚོ་ལ་ཨ་ནི་སློབ་སྦྱོང་བྱས་དང་དེ་ཚོ་དངོས་གནས་ཉར་ཚགས་བྱས་དེ་ང་ཚོའི་དཔུང་པའི་སྒང་ལས་འགན་ཡོད་རེད། ལྕམ་ཁོང་གིས་འདུག་གསུང་གི་འདུག་བྱས་ཙང་ཨ་ནི། ཁོང་ཆ་མཚོན་པ་ཡིན་ན་ད་མི་ཚེ་ཧྲིལ་པོ་མི་གཅིག་གི་མི་ཚེ་ནང་ཆ་མཚོན་པ་ཡིན་ན་ལོ་40་ཡིན། ད་ཞེ་པོ་ཅིག་རེད་པ། ཡང་རྒྱུན་རིང་པོ་ཞེ་པོ་ཅིག་རེད་པ། ཁོང་གིས་ཡིན་པ་ཡིན་ན་བོད་དོན་རྒྱབ་སྐྱོར་གནང་གི་ཡོད་རེད། དེ་ནང་བཞིན་ཁ་སང་ད་ལྟ་དོན་རྐྱེན་དེ་མ་བྱུང་སྔོན་ཙམ་ལ་ཡིན་པ་ཡིན་ན་ཉི་མ་ཁ་ཤས་ཤིག་སྔོན་ལ་ཨ་ནི་ཁོང་ལ་ཨ་ནི་གཟེངས་རྟགས་ཅིག་ཕུལ་གནང་ཤག་2024་སྤྱི་ཟླ་12་པའི་ཚེས་པ་9འི་ཉིན་མོ་དེ་ཨ་རི་ལ་ཡིན་པ་ཡིན་ན། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་ཕེ་ལོ་སི་མཆོག་ལ་ནི་གཟེངས་རྟགས་ཤིག་ཕུལ་ཤག་གཟེངས་རྟགས་དེ་ཡིན་པ་ཡིན་ན་Light of Truth ཟེར་འདུག་པ། བོད་སྐད་ནང་བརྒྱབ་ཡིན་ན་བདེན་པའི་འོད་སྣང་རེད་ཤག་དེའི་ཉིན་མོ་དེ་གཟེངས་རྟགས་ཕུལ་གནང་པའི་སྐབས་སུ་ཡིན་པ་ཡིན་ན་དཔལ་ལྡན་སྲིད་སྐྱོང་མཆོག་དང་ཨ་མ་རྗེ་བཙུན་པད་མ་མཆོག་དང་དེ་ནང་བཞིན་རི་ཅར་གྷེ་ཨ་ནི་མི་སྣ་མང་པོ་ཞིག་བཞུགས་འདུག་པ། བྱས་ཙང་འོ་འདིའི་ཉིན་མོ་དེ་ཨ་ནི་འདུག་སེ་གཟེངས་རྟགས་ཕུལ་གནང་སོང་། འོ་འདྲ་ཤག་ཁོ་རང་ཚོ་དེ་རིང་གི་ལེ་ཚན་འདི་ནང་ཡིན་པ་ཡིན་ན་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནེན་སི་ཕེ་ལོ་སི་ལགས་ཁོང་དང་འབྲེལ་བའི་ལོ་རྒྱུས་འདི་འདུག་བྱས་ནས་ཁྱེད་རང་ཚོར་མཉམ་སྤྱོད་ཞུས་མཇུག་བསྡུས་པ་ཡིན་ཟེར་བ། ཨ་ནི་ཁ་སང་རོགས་པ་ཁ་ཤས་ཀྱིས་ཁོང་ལྕམ་ཁོང་ཡིན་པ་ན་སྨན་ཁང་ནང་འདུག་ཞེས་པའི་གསར་འགྱུར་འདི་མཉམ་སྤྱོད་གནང་འདུག་བ། སྤྱི་ཚོགས་དྲ་ལམ་ནང་ཡིན་པ་ཡིན་ན་མཉམ་སྤྱོད་གནང་དུས་ཡིན་པ་ཡིན་ན་རོགས་པ་མང་པོ་ཅིག་གིས་འོ་ནས་ཁོ་ར་དོ་ཁུར་དང་རོགས་པ་མང་པོ་ཅིག་གིས་ཨ་ནི་ག་རེ་བྱས་པ་གསུངས་ཤག་པ། རོགས་པ་མང་པོ་ཅིག་གིས་ཡིན་པ་ཡིན་ནའི་ལས་སྨོན་ལམ་འདི་བསྐྱོན་ཤག་བྱས་ཙང་ཨ་ནི་དེ་རིང་གི་བརྙན་ཐུང་འདི་ཁྱེད་རང་རྣམ་པ་ཚོའི་དོགས་པ་འདི་སེལ་གནང་ཐུབ་པའི་རེ་བ་ཡོད་ད། ཨ་ནི་འོ་འདྲ་ཞིག་རེད་ཤག་ཨ་ནི་དེ་རིང་ལེ་ཚན་འདི་མཇུག་བསྡུ། མཇུག་མའི་ལེ་ཚན་ནང་ཡང་ང་རང་ཚོ་དགའ་དགའ་སྤྲོ་སྤྲོ་ངང་མཇལ་ཡོང་། ག་ལེ་བཞུགས་གོ།